བཀྲ་ཤིས་བདེ་ལེགས། ཚང་མས་མཁྱེན་གསལ་ལྟར་ཀོ་བིད་19་ཡང་ན་ཀོ་རོ་ན་བྷའི་རས་ནད་ཡམས་འདི་གི་རྐྱེན་པས་ཀྱི་ཨ་ནི་ཕྱི་སྐྱོད་བཀག་སྡོམ་ཡང་ན་ལོག་ཌའུན་བྱས་པའི་དུས་ཚོད་འདི་གི་སྐབས་ལ་ཨ་ནི་སོ་སོ་གི་ལུས་སེམས་འཕྲོད་བསྟེན་ཨ་ནི་དོ་སྣང་བྱེད་སྟངས་ཀྱི་སྐོར་ལ་ནི་དོན་ཚན་ལྔ་སྐོར་ཞུ་ཡས་ཡིན། ཨ་ནི་དོན་ཚན་དང་པོ་དེ་གསར་འགྱུར་དང་སྤྱི་ཚོགས་དྲ་ལམ་དེ་ཚོ་ཉུང་བ་བེད་སྤྱོད་བཏང་ཡས་བྱས། གཉིས་པ་དེ་སོ་སོ་གཅེས་སྐྱོང་དང་ལུས་སེམས་འཕྲོད་བསྟེན་ལ་བདག་ཉར་བྱེད་ཡས་བྱས། ཨ་ནི་གསུམ་པ་དེ་ཨ་ནི་སྤྱི་ཚོགས་ནང་མི་ཕན་ཚུན་ལ་རྒྱབ་སྐྱོར་བྱེད་ཡས་བྱས། ཨ་ནི་བཞི་པ་དེ་ཨ་ནི་རྒྱུན་གཏན་ནས་བྱེད་བསྡད་ཀྱི་དེ་ཚོ་མུ་མཐུད་ནས་བྱེད་ཡས་དང་དེ་འདྲའི་མེད་པ་ཡིན་ན་གསར་པ་བཟོ་ཡས་བྱས། ཨ་ནི་ལྔ་པ་དེ་ལ་ཨ་ནི་གནས་སྟངས་དེ་འདྲའི་གི་སྐབས་ལ་ཨ་ནི་བསམ་བློ་དེ་རྒྱ་ཆེ་ས་ནས་ལྟ་ཡས་དེ་འདྲའི་གི་སྐོར་ལ་ཨ་ནི་ལབ་ཡས་ཡིན། ཨ་ནི་དོན་ཚན་དང་པོ་དེ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་དེ་འདྲའི་གི་གནས་སྟངས་ཀྱི་སྐབས་ལ་བློ་འཚབ་སྐྱེ་ཡས་དང་དེ་ཚོ་རང་བཞིན་རེད་དེ། ཡིན་ནའི་གསར་འགྱུར་དང་ཨ་ནི་ག་ལབ་རེད། སྤྱི་ཚོགས་དྲ་ལམ་གྱི་ཨ་ནི་མེ་སེ་ཇི་ག་རེ་བཏང་བ་དེ་ཚང་མ་རྟག་ཏུ་ལྟ། ཨ་ནི་ནང་མི་དེ་ཚོས་ཕར་ཚུར་སྐད་ཆ་བཤད་ཡས་དེ་རང་སྐོར་ལ་བཤད་པ་ཡིན་ན་ཨ་ནི་བློ་འཚབ་དེ་མང་བ་སྐྱེ་འགྲོ་ཅིག་ཆགས་ཀྱི་འདུག་འོ་འདི་བྱས་ནས་འདི་ཚོ་ཨ་ནི་ཉན་པ་ཡིན་ན་ཨ་ནི་ག་ལབ་རེད། ཝེབ་སའིཊ་དེ་གཞུང་གི་ཨ་ནི་ཝེབ་སའིཊ་དེ་འདྲ་ནས་ལྟ་ཡས་འགྲོ་དང་ཨ་ནི་སྐད་ཆ་བཤད་ཡས་དེ་ཚོ་ཉུང་བ་བཏང་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་གཉིས་པ་དེ་སོ་སོ་སོ་གཅེས་སྐྱོང་བྱེད་སྟངས་དང་ཡང་ན་སེལཕ་ཀེར་དེ་ག་འདྲས་བྱེད་དགོས་འདུག་ལབ་ན་ད་རྨང་གཞི་ལ་འགྲོ་བྱས། ཨ་ནི་གཉིད་ཏག་ཏག་དགོས་ཡས་གཟུགས་པོ་ལ་ཉི་མ་ཉི་མ་གཅིག་ནང་ལ་ཆུ་ཚོད་7་དང་8་ད་སོ་སོ་ལ་གཟུགས་པོ་གཉིད་ཏག་ཏག་དགོས་ཡས་བྱས། གཉིས་པ་དེ་ལ་ཨ་ནི་གཟུགས་པོ་ལ་ཕན་ཐོགས་ཡས་ཀྱི་ཟས་བཅུད་ལྡན་པའི་གི་ཁ་ལག་ཟ་ཡས་དང་དུས་གསུམ་ཁ་ལག་ཏག་ཏག་ཟ་ཡས་དེ་ཚོ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་གཟུགས་པོ་ལ་ལུས་རྩལ་རྩེ་ཡས་ཡོད་ར། ལུས་རྩལ་དཔེར་ན་ད་ཞོགས་ཀས་དེ་བ་ལ་ཆུ་ཚོད་ཕྱེད་ཀ་འགྲོ་ཅིག་ད་བཤང་ཡས་འགྲོ་ཡིན་པ་ཡིན་ནའི་རེད་ན་ཡོ་ག་རྩེ་ཡས་ཛུམ་པ་རྩེ་ཡས་དེ་འདྲའི་འདྲ་མི་འདྲ་མང་པོ་བྱས་དེ་གལ་ཆེན་པོ་རེད་ཤག་ཨ་ནི་བཞི་པ་དེ་ལ་སྒོམ་རྒྱག་དེ། ཨ་ནི་སྒོམ་རྒྱག་དེ་དེ་འདྲའི་ཚད་མཐོ་པོ་དེ་འདྲ་རྒྱག་མ་ཐུབ་པ་ཡིན་ནའི་དབུགས་སྦྱོང་དང་དེ་འདྲའི་སྐར་མ་2-3་དེ་འདྲའི་རིང་ག་ལ་ཨ་ནི་དབུགས་ཡིན་ནའི་རེད། ཡང་ན་རྒན་གོག་ཡིན་ན་སོ་སོ་མ་ཎི་དང་དེ་འདྲའི་གཟུངས་སྔགས་དེ་ཚོ་ལ་སྒོམ་བྱས། ཨ་ནི་ཉི་མ་གཅིག་ནང་ཐེངས་མ་ཁ་ཤས་ཤིག་བརྒྱབ་པ་ཡིན་ན་ཨ་ནི་འདི་ཚོ་ཡག་པོ་འདུག་ཨ་ནི་མཐའ་མ་དེ་ལ་ཨ་ནི་ཁ་ཤས་ཆང་རག་བཏུང་ཡས་དང་དེ་ཚོ་ཡིན་ན་མ་བཏུང་བ་ཡིན་ན་ད་ཡག་ཤོས་བྱས། ཡིན་ནའི་གལ་སྲིད་ནམ་རྒྱུན་གོམས་གཤིས་དེ་ཚོ་ཡོད་པ་ཡིན་ན་ཏོག་ཙམ་ཅིག་ཉུང་བར་བཏང་ཡས་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་ལུས་སེམས་དང་འཕྲོད་བསྟེན་དེ་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ལུས་ལ་བདག་པོ་ཡོད་ན་སེམས་ཀྱི་འཕྲོད་བསྟེན་དེ་ཨ་ནི་རང་བཞིན་གྱིས་ཨ་ནི་ཡག་ག་ཅིག་ཆགས་བསྡད་ཀྱི་འདུག་གསུམ་པ་དེ་ཨ་ནི་སྤྱི་ཚོགས་ནང་ལ་མི་ཕན་ཚུན་ལ་རྒྱབ་སྐྱོར་བྱས་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་ཤག་མི་ཁ་ཤས་སོ་སོ་ནང་མི་མཉམ་དུ་ཡོད་སྲིད་པ་རེད། ནི་ཁ་ཤས་སོ་སོ་གཅིག་པུ་ཡོད་པ་ཡིན་ན་ཨ་ནི་གཅིག་པུ་ལུས་མཁན་དེ་ཚོ་ད་སོ་སོ་སོ་ལོགས་ཀ་བྱས་ནས་མ་བསྡད་པ་བྱས་ནས་དེང་སང་དུས་ཚོད་ལ་ཁ་པར་དང་ཨིན་ཊར་ནེཊ་ལབ་དེ་ཡོད་དུས་སོ་སོ་གྲོགས་པོ་གྲོགས་མོ་ཡིན་ན་རེད། ནང་མི་ཡིན་ན་རེད། སྤུན་མཆེད་དེ་ཚོ་ཚང་མ་ལ་ཨ་ནི་བི་ཌི་ཡོ་ཀོལ་བྱས་ཁ་པར་དང་ཨ་ནི་སོ་སོ་གི་ཉམས་མྱོང་དང་འཚོ་བ་དང་ག་རེ་ཡོད་ནས་ཕར་ཚུར་ཤེར་བྱས་བྱས་ཨ་ནི་ཕར་ཚུར་ལ་ག་ལབ་དགོས་རེད། རྒྱབ་སྐྱོར་བྱས་དེ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཤག་ལྷག་པར་དུ་ཨ་ནི་གཞོན་སྐྱེས་དེ་ཚོ་སོ་སོའི་ཕ་མ་རྒན་གོག་གཅིག་པོ་འདི་དུས་ཚོད་དེ་ལ་བསྡད་བསྡད་པ་ཡོད་ན་ཨ་ནི་ཁོང་ཚོ་ལ་སོ་སོའི་འགན་འཁྱེར་བྱས་ཨ་ནི་ཉི་མ་གཅིག་ན་ཐེངས་མ་གཅིག་ཕོན་བཏང་ཡ་ཡིན་ན་རེད། བི་ཌི་ཡོ་ཀོལ་བཏང་ཡ་ཡིན་ན་རེད། ཨ་ནི་ཁོང་ཚོ་ལ་ཨ་ནི་ག་ལབ་དགོས་རེད། ཨོན་ལའིན་ཊི་ཅིང་ནང་ཆོས་དང་གསུང་ཆོས་དང་ཞལ་འདོན་རིགས་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་མ་ཟད་ཨ་ནི་སོ་སོའི་གི་ཁྱིམ་མཚེས་ལ་ཨ་ནི་ཡང་རྒན་གོག་གཅིག་པོ་དེ་འདྲ་བསྡད་མཁན་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཕར་ལ་སྐད་ཆ་དྲིས་བྱས་རོགས་རམ་དེ་འདྲ་དགོས་འདོད་ལབ་ནས་ཡོད་ར། དེ་འདྲས་ད་ཁྱིམ་མཚེས་ཕར་ཚུར་ལ་དོགས་པ་འགྲོ་མ་ཟ་བ་བྱས་ནས་ཕར་ཚུར་ལ་ཧ་ཧུ་བྱས་ནས་ཨ་ནི་ཕར་ཚུར་རྒྱབ་སྐྱོར་བྱས་དེ་ནི་ཧ་ཅང་གི་གལ་ཆེན་པོ་རེད་འདུག་བཞི་པ་དེ་ནི་སོ་སོ་ཉིན་རེ་ཉིན་རེ་གི་བྱེད་བསྡད་དེ་ཚོ་དཔེར་ན་ཨིན་སྐད་ནང་ཞུས་པ་ན་རུ་ཊིན་དེ་ཚོ་ནི་མུ་མཐུད་ནས་བྱས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་ཁ་ཤས་སློབ་གྲྭ་དང་མཐོ་སློབ་དང་ཡང་ན་ལས་ཁུངས་དེ་འདྲས་སྒོ་བརྒྱབ་པའི་རྐྱེན་པས་ཀྱི་རུ་ཊིན་མེད་པ་ཡིན་ན་སོ་སོ་རུ་ཊིན་གསར་པ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ཞོགས་ཀས་ལངས་ཡ་དང་དགོང་དག་ཉལ་ཡ་ཚོ་དུས་ཚོད་གཅིག་ལ་བཟོས། ཨ་ནི་སོ་སོ་ཉི་མ་གཅིག་གི་འཆར་གཞི་དེ་ངས་ཅིག་ཡོད་ར། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་དུས་ཚོད་སྟོང་པ་དེ་འདྲའི་མང་པོ་ཅིག་ག་འདྲས་བེད་སྤྱོད་བཏང་དགོས་རེད་ལབ་པ་ཡིན་ན་ཨ་ནི་སོ་སོའི་ནམ་རྒྱུན་གྱི་བྱེད་དེ་དགའ་བོ་ཡོད་རྒྱུ་རེད། དཔེར་ན་གཞས་བཏང་ཡ། རྩོམ་བྲིས་ཡ། དེབ་ཀློག་ཡ་འགྲོ། ཡང་ན་རི་མོ་སྦྱང་ཡ། ཡང་ན་ཁ་ལག་འདྲ་མི་འདྲ་བཟོ་ཡ་འགྲོ་དང་དེ་འདྲའི་རིགས་དང་ཨ་ནི་ཡང་ཁ་ལག་ད་ནང་ཆོས་འགྲོ་དང་དེ་འདྲའི་བོད་ཡིག་སྦྱང་ཡ་དང་དེ་འདྲའི་འགྲོ་གོ་སྐབས་ཟིན་བྱས་ཨ་ནི་དུས་ཚོད་ཉི་མ་གཅིག་ནང་བགོ་བཤའ་བརྒྱབ་པ་ཡིན་ན་ཨ་ནི་ཡག་པོ་ཡོད་བསམ་གྱི་འདུག་གཞིས་ཆགས་ཁག་འགྲོ་ལ་ཡིན་ན་ཨ་ནི་ང་ཚོ་ད་ཁ་ལོ་རེ་ཞིང་ཁ་འགྲོ་འགྲོ་ཡོད་དུས་སོ་སོ་གི་ཚལ་ཞིང་བཏབ་ཡ་འགྲོ་དང་དེ་འདྲ་ཡོད་ར། དེ་འདྲའི་འགྲོ་ཨ་ནི་དུས་ཚོད་སོ་སོ་རྡོག་རྡོག་འཆར་གཞི་བཟོས་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དོན་ཚན་ལྔ་པ་དེ་ཨ་ནི་གནས་སྟངས་དེ་ལ་བསམ་བློ་རྒྱ་ཆེ་སའི་ངོས་ནས་བཏང་ཡ་གི་སྐོར་ལ་ཡིན། སྤྱིར་བཏང་གནས་སྟངས་དེ་ལ་ད་ལྟའི་རིང་ག་ལ་ཨ་ནི་ནད་ཡམས་དེ་ལ་སྨན་ཡོད་མ་རེད། ཨ་ནི་སྔོན་འགོག་གི་ཁབ་དང་དེ་འདྲས་མེད་དུས་ཨ་ནི་ཉེན་མེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཉེན་མེད་ཀྱི་གནས་སྟངས་དེ་ཆགས་དུས་ག་ལ་ང་ཚོའི་བློ་འཚབ་སྐྱེ་བའི་སེམས་དེ་གི་རང་བཞིན་གྱིས་ད་ག་ལ་གལ་སྲིད་དེ་ལ་སྨན་མ་རག་པ་ཡིན་ན་ཨ་ནི་གལ་སྲིད་དེ་ལོག་ཌའུན་དེ་ཚོ་དུས་ཡུན་རིང་པོ་བསྡད་པ་ཡིན་ན། དེ་འདྲས་ད་ན་ན་ན་བསམ་བློ་མང་པོ་ཞིག་བཏང་སྡོད་དུས་རང་བཞིན་གྱིས་སེམས་པ་བློ་འཚབ་མང་རུ་འགྲོ་གི་འདུག་ཨ་ནི་བློ་འཚབ་མང་རུ་འགྲོ་བ་ཡིན་ན་ཨ་ནི་བློ་འཚབ་སྐྱེ་བའི་སེམས་དེ་གིས་ད་གནས་སྟངས་སྡུག་ཤོས་འབྱུང་སྲིད་པའི་གི་དེ་འདྲས་གནས་སྟངས་རྐྱང་རང་སེམས་པ་དེ་གང་ཚ་བསམ་བློ་དེ་རང་ནང་འཁོར་བསྡད་བྱས། དེ་འདྲས་མང་པོ་འཁོར་བ་ཡིན་ན་ཡང་རང་བཞིན་གྱིས་སུ་སེམས་པ་བློ་འཚབ་མང་བ་སྐྱེ། དེ་ཚོ་གཉིས་ཕར་ཚུར་ལ་vicious cycle་འདྲ་བོ་ཅིག་ཆགས་བསྡད་ཤག་ད་འོ་དེ་འདྲས་ཡིན་དུས་སྐབས་ལ་ཨ་ནི་གལ་སྲིད་དེ་འདྲས་བྱུང་བ་ཡིན་ན་ང་ཚོ་སེམས་ཁམས་ཀྱི་འཕྲོད་བསྟེན་ལ་ནི་གནོད་ཆེན་པོ་ཞིག་སྐྱེལ་གྱི་འདུག་འོ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་ན་སོ་སོའི་ངོས་ནས་སེམས་བསམ་བློ་དེ་ལ་གནས་སྟངས་དེ་ལ་རྒྱ་ཆེ་སའི་ངོས་ནས་བཏང་ཡས། ད་ལྟའི་རིང་ག་ལ་ཚན་རིག་པ་དང་ཨ་ནི་མཁས་དབང་མང་པོ་ཞིག་དེ་སྐོར་ལ་བརྟག་ཞིབ་དང་དེ་འདྲས་བྱེད་བཞིན་པ་རེད། ཨ་ནི་སོ་སོའི་ངོས་ནས་ཡིན་ནའི་ད་ད་ལྟར་ཕྱི་ལོགས་འཁྱམ་ག་འགྲོ་ཡ་མ་བྱུང་བ་ཡིན་ནའི་རེད། ཨ་ནི་ཕྱི་ལོགས་ཡང་མི་ཐུག་ག་འགྲོ་ཡ་མ་བྱུང་བ་ཡིན་ནའི་རེད། དེ་ཚོ་ལ་ད་མ་བྱུང་ཡ་དེ་ཚོ་བསམ་བློ་མ་བཏང་བ་བྱས་ནས་སོ་སོའི་ངོས་ནས་བྱེད་ཐུབ་ཡ་དང་སོ་སོ་གི་control་ནང་ལོགས་ལ་ཡོད་རྒྱུ་ག་རེ་ག་རེ་འདུག་དེ་ཚོ་ལ་མང་ང་ཨ་ནི་ཤུགས་བཏང་བྱས། ད་ཁྱོན་བསྡོམས་དེ་ལ་ནི་བསམ་བློ་དེ་རྒྱ་ཆེན་པོས་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་མཐའ་མ་དེ་ལ་ཨ་ནི་སྤྱིར་བཏང་གནས་སྟངས་དང་དཀའ་ངལ་དེ་འདྲས་ཀྱི་སྐབས་ལ་ཨ་ནི་མི་ལས་དེ་སོ་སོ་སྤྱོད་པ་དང་རྒྱབ་ལྗོངས་ལོགས་ཀ་ལོགས་ཀ་ཡོད་དུས་སྐབས་ལ་ཨ་ནི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་སྲིད་པ་རེད། ཨ་ནི་འདི་ལོགས་ཀ་ལོགས་ཀ་ཡོད་སྲིད་པ་རེད་ལབ་ཡ་དེ་ནི་ང་ཚོ་མི་རེ་ངོ་རེ་ངོས་ནས་རྟག་ཏུ་སེམས་པ་ནང་ཉར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གནས་སྟངས་དེ་འདྲས་ཀྱི་སྐབས་ལ་ཨ་ནི་ཕར་ཚུར་ལ་བཟོད་བསྲན་བྱེད་ཡ་དང་བསམ་ཤེས་བྱེད་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་གི་ད་སོ་སོ་ལ་དེ་འདྲའི་བློ་འཚབ་སྐྱེ་ཡ་དང་སེམས་པ་གུ་སུ་དོག་པོ་ཆགས་ཡ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་འདི་སྔོན་ངས་ཀྱི་ལབ་པ་ན་དོན་ཚན་ལྔ་དེ་ལག་ལེན་བསྟར་ཡ་ཡིན་དང་ཨ་ནི་འདི་འདྲས་ད་བློ་འཚབ་ཉུང་རུ་བཏང་ཡ་གི་ཐབས་ལམ་བྱེད་ཡ་དེ་གལ་ཆེན་པོ་རེད། གང་ཡིན་ལབ་ན་འདི་ཚོ་མ་བྱས་བྱས་བསགས་བསགས་བསགས་བསྡད་པ་ཡིན་ན་ནང་མི་ཡིན་ནའི་རེད། ཨ་ནི་བཟའ་ཚང་ཕར་ཚུར་ནང་ལོགས་ལ་འཁྲུག་འཛིང་ཤོར་ཡ་དང་ཨ་ནི་ཕ་མ་དེ་ཚོ་ནི་སོ་སོ་ཕྲུ་གུ་ལ་བཀའ་བཀྱོན་བཏང་ཡ་དང་ཨ་ནི་གཞུ་ཡ་དེ་འདྲས་ཨ་ནི་མང་རུ་འགྲོ་ཡ་དེ་འདྲས་འགྲོ་མ་སྲིད་པ་དེ་འདྲས་མ་རེད། ཨ་ནི་བྱས་ཙང་ག་ལ་ཨ་ནི་ད་ད་ལྟ་དེ་གནས་སྟངས་དེ་ཛ་དྲག་པོ་རེད། ཨ་ནི་སོ་སོ་གི་ཨ་ནི་ཁྲིམས་འདི་ཚོ་ཡག་པོ་བྱས་ནས་ཉར་དགོས་རེད། འདི་དང་ལྷན་དུ་ལ་ཨ་ནི་སོ་སོའི་ལུས་སེམས་ལ་ཡི་གེ་ཨ་ནི་ལྟ་སྐྱོང་ཡག་པོ་བྱས་ནས་བྱེད་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་།